ད་དེ་རིང་ང་ཚོ་མཚོ་ལྷོ་ལ་འབུད་འགྲོ་ཡོད། ཁ་སང་ཁོང་ཚོ་སློབ་སྦྱོང་ཡག་པོ་བྱེད་ཤོག་དང་ཨ་ནི་མཚོ་ལྷོ་ཁྲིད་དགོས་ལ་ཡིན་པ་འཆམ་འཆམ། ད་ཁོང་ཚོ་ཡག་པོ་སྦྱངས་ཤག་ངས་མཚོ་ལྷོ་ཁྲིད་འགྲོ་ཡོད། ད་ཉི་མ་དཔེ་ཚ་བོ་འདུག་ད་ང་ཚོ་བྷ་སི་ནང་སླེབས་སོང་། ད་བྷ་སི་ནང་འབུད་འགྲོ་ཁོང་ཚོ་ནི་མར་ཁྲིད་འགྲོ་ཡིན། ཁ་ལག་ཟ་ག་བྱེད་འགྲོ། ད་ང་ཚོ་ཟ་ཁང་ནང་སླེབས་སོང་། ད་ཟ་ཁང་ནང་ལ་ང་ཚོ་དཔེ་ཚ་བ་འདུག་ཨ་ནི་ཇུས་ཅིག་འཐུང་། ཆུ་འདྲ་འཐུང་། ཁ་ལག་སྒུག་བསྡད་ཡོད། ད་ཁ་ལག་སླེབས་སོང་། ང་ཚོ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་སླེབས་སོང་། ཉིན་གུང་ཁ་ལག་དེ་ཟ་ང་ཚོ་ད། ཨོ་དེ་ཁ་ལག་ཡག་པོ་འདུག་སྤ་རོ་ལ་ཟ་ཁང་ཡག་པོ་དཔེ་འདུག་འདི་ལ་དེ་རིང་ཐེངས་དང་པོ་ཡིན། ད་ཅི་ད་ཞི་ལ་སྙན་པོ་བྱོས། འདི་ཟ་ཁང་ལ་ཁ་ལག་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་བྱུང་སོང་། ད་ང་ཚོ་ཉིན་གུང་ཁ་ལག་ཟ་ཚར་སོང་། ནི་ཁོང་ཚོ་ཁྲོམ་ལ་འཁྱམ་གྱིན་ལབ་སོང་། ཡིན་ན་ཡང་དཔེ་གནམ་གཤིས་ཚ་བ་རེད་ཤག་ཡ། ཡ་ཡ་ཚོང་ཁང་ཆེན་པོ་ཞིག་རེད། ངས་ཁོང་ཚོ་ཐེངས་ནང་ཁྲིད་འགྲོ་ཡོད། ད་ང་ཚོང་ཁང་འདི་སླེབས་སོང་། འདི་ལ་ཚོང་ཁང་གསར་པ་འདྲ་བོ་རེད། སྤ་རོ་ལ་ད་ཁོང་ཚོ་དེ་ནང་ལ་སྐོར་ར་རྒྱག་རྒྱུ་ཡིན། ཨ་ནི་དེ་འདྲ་རེད། དེ་ན་ཟ་ཡ་འདྲ་བོ་དང་། ཨ་ནི་ད་ནང་ཆས་སོགས་འདྲ་ག་རེ་ཡིན་ན་ད་དཔེ་མང་པོ་འདུག་ད་ང་ཚོ་ཚོང་རྒྱག་ཚར་ཡིན་མ་ལས་སོང་། དཔེ་ཚ་བ་འདུག་ད་ཁོང་ཚོ་ཨ་སི་ཀུ་རིམ་རེ་ཟ་བསྡད་འདུག་འཁྱག་ཤོས་རེ་རེ་ད་ནས་བསྡད་ཤག་ད་ང་ཚོ་ཁ་སྐམ་ནས་ཆུ་རྫོགས་སོང་ཡ། ད་ཆུ་རྫོགས་ནས་ཡོད་དེ་ཆུ་ལག་པ་དེ་ལ་ཆུ་ཐུག་པ་བཏགས་བསྡད་ཤག་ད་ང་ཚོ་ཆུ་ཚོད་3་པ་ཆགས་འགྲོ་འདུག་ད་བཀྲ་ཤིས་ལྗོངས་ལ་སླེབས་སོང་། ཨ་ནི་ང་ཚོ་ད་ཆུ་ཚོད་3་པ་བཀྲ་ཤིས་ལྗོངས་ཇ་ཆེན་འཐུང་བསྡད་དགོས་བསམ། ད་ང་ཚོ་པི་ཙ་ཟ་ས་ཡ་ལ། བཀྲ་ཤིས་ལྗོངས་པི་ཙ་ཟ་ཚོང་ཁང་ཟ་ཁང་འདི་འདི་ལ་བསྡད་ཡོད། དཔེ་སྐྱིད་པོ་འདུག་འདི་ལ་ད་ཚ་བ་འདུག་ང་ཚོ་རླངས་འཁོར་གཅིག་བཏང་སོང་། དཔེ་སྐྱིད་པོ་འདུག་ད་ང་ཚོ་ཆུ་འདྲ་འཐུང་བསྡད་དེ་པི་ཙ་སྒུག་བསྡད་ཡོད། མཚོ་ལྷོ་འདྲ་ད་པི་ཙ་སླེབས་སོང་ང་ཚོ། ད་པི་ཙ་ཅིག་ཟ། ཨ་ནི་ང་ཚོ་ལབ་སི་ཅིག་འཐུང་། ལབ་སི་ཐ་ར་ལ་ཡི་ར། ཨོ་དེ་དེ། ཡང་ཚོ་ཆུ་པ་འདྲ་བི་ཤེས་བསྟན་འདུག་འདི་ལ་པི་ཙ་དཔེ་ཞིམ་པོ་འདུག་གོང་ཡང་ཆུང་ཆུང་ཆེ་ར། པི་ཙ་ཞིམ་པོ་འདུག་ལབ་སི་ཞིམ་པོ་འདུག་འོ་འདི་འདྲ་རེད་ཤག་ད་དེ་རིང་ང་ཚོ་སྐྱིད་པོ་བྱུང་སོང་། ཁོང་ཚོ་སྐྱིད་པོ་བྱུང་སོང་ལབ་འདུག་ད་ང་ཚོ་པི་ཙ་ཟ་ཚར་མར་ལོག་འགྲོ་ཡོད། ད་ང་ཚོ་བཤད་གྲྭ་ལ་སླེབས་སོང་། བཤད་གྲྭ་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་དེ་བཞིན་དུ་ངས་བརྙན་ཐུང་འདི་ཅིག་ལེན་ཡིན། ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ད་ང་ཚོ་ཆུ་ཚོད་5་36་འདུག་ད་ཞོགས་པ་ཆ་ག་སེ་འགྲོ་རེད་འདུག་ད་ལོག་འགྲོ་ཡོད་དགོན་པ་ལ། ཨ་ནི་འདི་ལ་ཁོང་ཚོ་གྲྭ་པ་དེ་ཚོ་ཡར་མར་ཕེབས་བསྡད་ཤག་ཨ་ནི། ཨོ་འདི་འདྲ་རེད། ས་ཆ་དཔེ་གཙང་མ་རེད་ཤག་མ་དཔེ་སྐྱིད་པོ་འདུག་ང་དེ་བཤད་གྲྭ་འོག་ལ་དཔེ་སྐྱིད་པོ་ཚོར་གི་ཡོད་ཅེས་དང་། ད་ཡིན་ན་ཁ་སང་ཤ་གནམ་གཤིས་ཚ་བ་ཡོད་དེ་ར་མཚོ་ལྷོ་ལ་ཉིན་གུང་དེ་འདྲ་འགྲོ་ཡ་མ་རེད་ཤག་དཔེ་ཚ་བ་འདུག་ཨོ་དེ་འདྲ་རེད། ཨ་ཅོ་ཚོ་ལྟ་ཤོག་ཨ། ངས་ཁོར་ཡུག་ཞིག་བསྟན་གོ། དེ་གི་དཔེ་སྐྱིད་པོ་འདུག་སྤྱིར་བཏང་ཞོགས་ཀས་དང་དགོང་དག་འདུག་ད་གནམ་གཤིས་ཡག་པོ་འདུག་ད་བསིལ་བོ་ཆགས་ཚར་འདུག་ཉིན་གུང་དཔེ་ཚ་བ་འདུག་མི་འདུག་ཨོ་དེ་འདྲའི་རེད་ཡིན། ད་ལོག་འགྲོ་ཡིན། ཚང་མ་ཚེ་རིང་བཀྲ་ཤིས་བདེ་ལེགས། དེ་རིང་ཉི་མ་དེ་འདྲའི་འདྲ་བོ་ཞིག་རྫོགས་སོང་ཁོང་སེ། ཡ་ཡ། དེ་ནས་རྗེས་ལ་མཇལ་ཡོང་། ཚང་མ་བཀྲ་ཤིས་དང་འགྲོ་ནས་མི་ཚེ་རིང་བཀྲ་ཤིས་བདེ་ལེགས།